ད་ད་ལྟའི་ཆ་ལ་ཡ་རྒྱ་ནག་ནང་ལོགས་ལ་ཡ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འཚོགས་བཞིན་པའི་དུས་ཚོད་འདི་འདྲའི་ཅིག་དང་སྟབས་བསྟུན་བྱས། བོད་ནང་རྒྱ་ནག་གི་མི་སེར་སྤེལ་ཡུལ་དང་མངའ་ཁོངས་བཙན་བཟུང་གི་ངན་བྱུས་ཅེས་པའི་དཔེ་དེབ་ཅིག་བཞུགས་སྒར་རྡ་རམ་ས་ལར་དབུ་འབྱེད་གནང་སོང་། དེ་ཡང་བོད་དང་རྒྱ་ནག་གི་གནད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཆེད་མཁས་པ་39ཡིས་ད་ཅི་དཔྱད་རྩོམ་60ཙམ་ཞིག་རྒྱ་གར་གྱི་གསར་འགོད་པ་ཟུར་པ་དང་ད་ག་ནང་བཞིན་མི་ལོ་བཅུ་ཕྲག་བཞི་ལྷག་བོད་དོན་ཐོག་ལ་ཡང་ཉམས་ཞིབ་གནང་མཁན་བི་ཇེ་ཀི་རན་ཐི་ལགས་ཀྱིས་ཕྱོགས་སྒྲིག་གནང་རྗེས། དེབ་འདིའི་མིང་ལ་ཡིན་པ་ཡིན་ན་བོད་ནང་རྒྱ་ནག་གི་མི་སེར་སྤེལ་ཡུལ་དང་མངའ་ཁོངས་བཙན་བཟུང་ཞེས་བྱས་བཏགས་བྱས། འདིའི་དེབ་དེ་ཡིན་པ་ཡིན་ན་དེ་རིང་ཕྱི་ལོ་2026ཟླ་བ་3པའི་ཚེས་6ཉིན་གང་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་དུ་འདུག་བྱས་དབུ་འབྱེད་གནང་སོང་། སོང་ཙང་ད་ལྟའི་གལ་ཆེའི་དཔྱད་རྩོམ་ཕྱོགས་སྒྲིག་གི་དཔེ་དེབ་འདི་བཞིན་ཧི་མ་ལ་ཡ་ཨེ་ཤི་ཡའི་ཞིབ་འཇུག་དང་འབྲེལ་མཐུད་བསྟི་གནས་ཁང་གིས་པར་སྐྲུན་གནང་འདུག་ལ། དེབ་དེའི་དམིགས་ཡུལ་ཡིན་པ་ཡིན་ན་ཕྱི་ལོ་1951ནས་བཟུང་བྱས་རྒྱ་ནག་གིས་བོད་ལ་ཡང་དབང་བསྒྱུར་བྱས་པའི་ཆབ་སྲིད་དང་རིག་གཞུང་། ཁོར་ཡུག་ད་ག་ནང་བཞིན་རྒྱ་ནག་རྒྱལ་ཁབ་ཀྱི་སྲིད་བྱུས་ཀྱི་ཤུགས་རྐྱེན་སོགས་ཀྱི་གནས་སྟངས་སྐོར་འཁོད་ཡོད་པ་ཞིག་ཆགས་བསྡད་ཤག་སྤྱིར་རྩོམ་སྒྲིག་པ་བི་ཇེ་ཀི་རན་ཐི་ཁོང་ཉིད་ལྟ་བུ་ཆ་མཚོན་པ་ཡིན་ན། མི་ལོ་40ལྷག་གསར་འགོད་པའི་ངོ་བོའི་ཐོག་ནས་བོད་དོན་ཐོག་ལ་ཡང་དམིགས་བསལ་གྱི་ཐུགས་སྣང་ཡོད་པ་ཞིག་དང་། དངོས་སུ་བོད་ནང་ཆེད་བསྐྱོད་ཀྱིས་དངོས་ཡོད་བོད་ཀྱི་གནས་སྟངས་ལ་ཡང་རྒྱུས་མངའ་ལྡན་པ། ཡང་སྒོས་སུ་དཔེ་དེབ་འདིའི་རྩོམ་སྒྲིག་པ་ཡང་ཡིན་དུས་ཙང་ནས། རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་དང་ངོ་བོ། འགྲོ་བ་མིའི་ཐོབ་ཐང་དང་རང་དབང་། སྐད་ཡིག་དང་ཁོར་ཡུག་གི་གནས་སྟངས་སོགས་ལ་ཡང་འགྲེལ་བཤད་རྒྱག་སྟངས་ཐད་ལ་ཡང་དཔྱད་རྩོམ་རྩོམ་སྒྲིག་འདིའི་ཐོག་ནས་ཨ་ནི་ཁུངས་སྐྱེལ་དང་གསལ་ཁ་ཇི་ལྟར་འདོན་གྱི་ཡོད་མེད་སྐོར་ལ་ཡང་བཅར་འདྲི་ཞུ་དུས་ཙང་ནས་ཁོང་གིས་འདི་འདྲ་གསུངས་གནང་གི་འདུག། Chinese are super masters in the art of building narratives, and building narratives even against what is true. They are masters at, you know, making word. རྒྱ་ནག་གཞུང་ནི་དངོས་ཡོད་གནས་ཚུལ་དང་མི་མཐུན་པའི་རྫུན་གཏམ་མམ་ནེ་རེ་ཊིབ་བཟོ་ཡག་ལ་ཡང་ཆེད་ལས་ཡིན་པ་དང་། ཨ་ནི་རྒྱ་ནག་གི་དངོས་ཡོད་མ་ཡིན་པའི་གནས་ཚུལ་དེ་དག་འཛམ་གླིང་མི་མང་གི་བདེན་པར་མཐོང་བཅུག་ཡག་ལ་ཡང་ནུས་པ་ཆེན་པོ་ཐོན་གྱི་ཡོད་པ་གསུངས་གནང་གི་འདུག་ལ། བོད་ཀྱི་གནད་དོན་ཐོག་ལ་ཡང་ཨ་ནི་རྒྱ་ནག་གཞུང་གིས་གོ་རིམ་དང་འཆར་གཞི་ལྡན་པའི་ཐོག་ནས་དྲིལ་བསྒྲགས་ཆེན་པོ་སྤེལ་བཞིན་ཡོད་དུས་ཙང་ནས། དུས་ཡུན་གང་འཚམ་ནས་མི་བདེན་རྫུན་སྒྲིག་གི་དྲིལ་བསྒྲགས་འདི་གིས་གཞུང་དང་སྲིད་བྱུས་བཟོ་མཁན། ད་ག་ནང་བཞིན་ཉམས་ཞིབ་པ་དང་ལས་འགུལ་བ་སོགས་མང་པོ་ལ་ཡང་ཤུགས་རྐྱེན་ཐེབས་བྱས་ནས། དེ་ཚོས་རྒྱ་ནག་གིས་བཤད་པར་བདེན་པར་མཐོང་ཡག་གི་ཉེན་ཁ་ཡོད་པ་གསུངས་གནང་སོང་། མ་ཟད་ད་རེས་ཀྱི་དེབ་འདིའི་ཐོག་ནས་རྒྱ་ནག་གི་བཤད་པ་དེ་དག་གི་གནད་དོན་རེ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 འི་སྒང་ལ་ཡང་ཞིབ་འཇུག་ནན་པོ་བྱས་རྗེས། དེའི་རྒྱབ་ལྗོངས་ཀྱི་དངོས་ཡོད་གནས་ཚུལ་གསལ་སྟོན་བྱེད་རྒྱུ་དེ་དེབ་འདིའི་དགོས་དོན་གཙོ་བོ་ཡིན་པ་དང་། ད་ག་ནང་བཞིན་འདིའི་ཆེད་དུ་རྒྱལ་སྤྱིའི་ཆེད་མཁས་པ་39ཙམ་གྱིས་གནད་དོན་དེ་དག་གི་ཐོག་ལ་ཡང་དཔྱད་རྩོམ་60ཐམ་པ་རྩོམ་བྲིས་ཡོད་པ་འདི་གི་ཐོག་ནས། ཨ་ནི་རྒྱ་ནག་གཞུང་གི་དྲིལ་བསྒྲགས་ལ་ཡང་ཐད་ཀར་ཁ་གཏད་གཅོག་ཡ་ཞིག་དང་། ཨ་ནི་དུས་མཚུངས་རྒྱ་ནག་གཞུང་གི་རྫུན་གཏམ་དེ་དག་ལ་ཡང་དེབ་འདིའི་དངོས་ཡོད་དཔང་རྟགས་དང་བཅས་པའི་ཐོག་ནས་དགག་པ་རྒྱག་གི་ཡོད་དུས་ཙང་ནས། འདས་པའི་མི་ལོ་བཅུ་ཕྲག་མང་པོའི་ནང་རྒྱ་ནག་གིས་བོད་ཐོག་ལ་ཡང་བཟོས་པའི་རྫུན་གཏམ་ཡོངས་རྫོགས་ལ་ཡང་ལན་འདེབས་གསལ་པོ་བྱས་ཡོད་པ་གསུངས་གནང་སོང་། So this book, in that sense, the whole Chinese government is on one side, and this book is on another side. It gives answer to almost every narrative, false narrative which China has created on Tibet in last many decades. དེ་དང་འབྲེལ་ནས་ད་ལྟའི་དཔེ་དེབ་འདིའི་གནད་འགག་དང་བྱེ་བྲག་ཏུ་བོད་དོན་འཐབ་རྩོད་ཀྱི་རིམ་པ་ལ་ཡང་ཕན་འབྲས་ཇི་ཡོང་སྐོར་ལ་ཡང་བོད་རང་བཙན་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་དགོངས་ཚུལ་ཅི་ཡོད་བཀའ་འདྲི་ཞུས་པ་ཡིན། ད་ལྟའི་འདིའི་དེབ་འདིའི་མིང་ལ་ཡ་China's Colonial Games in Tibet ལབ་ནས་མིང་འདི་འདྲ་ཞིག་འདུག་བ། འདིའི་དེབ་འདི་གི་གནད་འགག་གཙོ་བོ་དེ་འདིར་བཞག་རྒྱ་ནག་གིས་ད་ཉེ་དུས་ལོ་70 75 76ནང་ལ་ད་ཅིག་40 49 50ནས་བརྩིས་པ་ཡིན་ན། དེའི་བར་ལ་རྒྱ་ནག་གིས་སྲིད་བྱུས་འགྱུར་བ་བཏང་གི་བཏང་གི་བཏང་གི་བོད་ནང་ལ་ཡ་བཙན་འཛུལ་བྱས་ནས། ད་ད་ལྟ་བཙན་གནོན་ཉར་ཚགས་ག་འདྲ་བྱེད་ཀྱི་འདུག་ཁོར་ཡུག་འཕྲོད་བསྟེན། ཆབ་སྲིད། ཨ་ནི་དེའི་ནང་ནས་ལོ་རྒྱུས་འགྱུར་ལྡོག་བཏང་ཡ། འདི་འདྲའི་ཐོག་ནས་བཙན་གནོན་ཉར་ཚགས་ག་འདྲ་བྱེད་ཀྱི་འདུག་ད་ད་ལྟ་ད་ཉེ་དུས་བརྩིས་པ་ཡིན་ན་བོད་ནང་ལ་ད་གཞོན་སྐྱེས་ལ་ཡ་བོད་ཡིག་བོད་སྐད་སྦྱང་ཡ་མེད་པ། ཨ་ནི་བོད་ཡིག་བོད་སྐད་སྦྱང་ཡ་འདི་ཡང་རྒྱ་སྐད་ནང་བསླབ་དགོས་ཡ་གི་སྲིད་བྱུས་འགྱུར་བ་བཏང་གི་བཏང་གི་བྱེད་འདུག་འདི་ཚོའི་སྐོར་ལ་ཡ་ཞིབ་ཚགས་པོ་ཞེ་པོ་ཅིག་ཨ་ནི་གནད་དོན་ཁག་མང་པོ་སྐོར་ལ་ཡ་ཁོ་རང་གི་ད་ལྟ་མཁས་དབང་ཁག་མང་པོ་ཅིག་ལ་ཡ་གྲོས་བསྡུར་བྱས་ནས། འདི་ཚོའི་གྲོས་བསྡུར་བྱས་པའི་གི་ཚིག་ཐོ་བརྒྱབ་བྱས་ཨ་ནི་དེབ་འདི་བཏོན་པ་དེ་འདྲ་ཅིག་རེད་ཤག་འདི་ད་ཉེ་དུས་ལོ་གཉིས་ནང་ལ་ཨ་ནི་དྲི་བ་དྲིས་ལན་གནང་བ་མང་པོ་བྱས། ད་ཅིག་གི་གནད་དོན་མ་འདྲ་མ་འདྲ་སྐོར་ལ་ཡ་མཁས་དབང་ད་རྒྱལ་སྤྱིའི་ནང་ལོགས་ནས་མཁས་དབང་ཡོད་དོ། ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ནས་དོ་སྣང་བྱས་བསྡད་མཁན་ཉམས་ཞིབ་བྱས་བསྡད་མཁན་ཁོང་ཚོ་ལ་ཡ་དྲི་བ་དྲིས་ལན་བྱས་པའི་གི་འདིའི་ནང་དོན་རེད་ཤག་གང་ཅི་དེབ་འདི་ཀློག་པ་ཡིན་ན་ད་ད་ལྟ་བོད་ནང་ལ་ཨ་ནི་རྒྱ་ནག་གི་སྲིད་བྱུས་ག་འདྲ་ཅིག་གི་ཐོག་ནས་བཙན་གནོན་ཉར་ཚགས་བྱེད་ཀྱི་ཡོད་རེད། འདིའི་གི་ཐོག་ནས་ད་མ་འོངས་པ་ང་ཚོ་ཁ་ཕྱོགས་རུ་ཅིག་ག་བ་རུ་ཅིག་ལྟ་ཡ་འདུག་གས། བྱས་ཙང་བོད་ནང་ལ་ཡ་རྒྱ་མིའི་སྲིད་བྱུས་འཛིན་སྟངས་སྐོར་ལ་ཞིབ་ཚགས་པོ་ཞིག་སློབ་སྦྱོང་བྱེད་དགོས་ཡིན་ན་ད་དེབ་འདི་ནང་ལྟ་ཡ་འདུག། རྩ་བའི་ད་རེས་ཀྱི་དཔེ་དེབ་འདིའི་ནང་ལོགས་ལ་ཡིན་པ་ཡིན་ན། རྒྱལ་སྤྱིའི་བོད་རིག་པའི་མཁས་དབང་དང་ལོ་རྒྱུས་སྨྲ་བ། ཕྱི་འབྲེལ་མི་སྣ། གསར་འགོད་ཆེད་ལས་པ་དང་ཉམས་ཞིབ་པ་སོགས་མཁས་པ་མི་གྲངས་20་ལྷག་དང་། ད་ག་ནང་བཞིན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མཚོན་པའི་བོད་པའི་ཉམས་ཞིབ་པ་དང་སློབ་གསོ་བ། ལས་འགུལ་བ་སོགས་མི་གྲངས་15་ཙམ་གྱིས་དཔྱད་རྩོམ་ཡང་སྤེལ་གནང་བྱས། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་། བོད་ནང་རྒྱ་ནག་གི་དབང་སྒྱུར་དང་ཆབ་སྲིད་ཀྱི་དམ་དྲག། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་ཡང་དམ་དྲག། ད་ག་ནང་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། དམིགས་བསལ་དུ་བོད་མཐོ་སྒང་གི་རང་བྱུང་ཁོར་ཡུག་ལ་ཡང་བཤུ་གཞོག། ཨེ་ཤི་ཡ་ནང་བོད་ཀྱི་ས་ཁམས་ཆབ་སྲིད་ཀྱི་གལ་གནད་སོགས་ཀྱི་ཐད་ལ་ཡང་ཞིབ་འཇུག་གི་དཔྱད་པ་བྱས་པ་ཤ་སྟག་འདུག་ཅེས་ཆགས་བསྡད་ཤག།